བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་15་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་བ་ཡིན། དེ་རིང་གི་ལས་རིམ་ནང་ཉི་ཧོང་གྲོས་ཚོགས་འཐུས་མི་གྲངས་70་ཙམ་ཕེབས་འཆར་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་གྲོས་ཚོགས་སུ་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར་དང་། དེ་བཞིན་ལས་རིམ་འདིའི་ནང་དུ་མཐུན་པ་སྤུན་བཞིའི་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཉི་ཧོང་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་འདུག། ཁ་སང་ཚེས་པ་14་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་སྐབས། ཉི་ཧོང་གྲོས་ཚོགས་འཐུས་མི་གཙོ་བོར་གྱུར་བའི་ཉི་ཧོང་གི་ཕྱི་འབྲེལ་སྲིད་བྱུས་སློབ་སྟོན་པ་སོགས་མི་སྣ་ཆེ་ཁག་70་ལྷག་ཕེབས་བཞུགས་གནང་འདུག་ལ། སྐབས་དེར་བོད་ཀྱི་རྒྱལ་དར་དང་ཉི་ཧོང་རྒྱལ་དར་ཡང་མཉམ་སྒྲིག་གནང་འདུག། ཉི་ཧོང་ཤེས་རིག་བློན་ཆེན་དང་ད་ལྟའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་ལགས་ཀྱིས། རྒྱལ་སྤྱིའི་སྟེང་བོད་ཀྱི་ནང་པའི་རིག་གཞུང་དར་ཁྱབ་འགྲོ་བཞིན་ཡོད་པ་དང་། རིག་གཞུང་འདིས་གོ་ལའི་རྩོད་རྙོག་གི་དཀའ་ངལ་དེ་སེལ་ཐབས་ཐོག་དངོས་ཡོད་ཀྱི་ཕན་ཐོགས་ཡོད་པ་ཞིག་ཡིན་དུས། ངེས་པར་དུ་མི་ཉམས་རྒྱུན་འཛིན་བྱ་རྒྱུར་རྒྱབ་སྐྱོར་བྱེད་དགོས་ཅེས་གསུངས་འདུག། あるわけでございますが、今、中国によってですね、チベット人が、 ཉི་ཧོང་རྒྱལ་ཡོངས་སྲིད་བྱུས་སློབ་སྟོན་སྒྲིག་འཛུགས་ཀྱི་གཙོ་འཛིན་དང་། གསར་འགོད་པ་གྲགས་ཅན་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་ལགས་ཀྱིས། ཉི་ཧོང་ནི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བཟང་སྤྱོད་ལ་གུས་བརྩི་ཞུ་མཁན་ཞིག་ཡིན་ཅེས་གསུངས་ཤིང་། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཐད་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག། ཉི་ཧོང་གྲོས་ཚོགས་འཐུས་མི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ཉི་ཧོང་དུ་ག་དུས་ཕེབས་ཀྱང་གྲོས་ཚོགས་སུ་གདན་ཞུ་བྱེད་དགོས་པའི་འབོད་སྐུལ་ཡང་ཞུས་འདུག། འདིས་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་གལ་ཆེན་པོ་ཞིག་སྤྲད་ངེས་ཡིན་ཅེས་གསུངས་འདུག། 私はチベットも日本も དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོས་ཚོགས་སུ་བོད་དང་བོད་མིའི་རང་དབང་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཐོག་མར་སྲིད་སྐྱོང་མཆོག་ནས་ཉི་ཧོང་གྲོས་ཚོགས་འཐུས་མི་གྲངས་87་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཉེ་ལམ་གསར་འཛུགས་ཐུབ་པར་འཚམས་འདྲི་གནང་བ་དང་སྦྲགས། ཚོགས་པ་འདི་ནི་ད་བར་གྲོས་ཚོགས་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་གྲོས་ཚོགས་འཐུས་མི་མང་ཤོས་ཡོད་པ་ཞིག་ཆགས་ཡོད་པས། འདིས་བོད་ནང་དཀའ་སྡུག་མྱངས་བཞིན་པའི་བོད་མི་ཚོར་རེ་བ་དང་སྙིང་སྟོབས་སྤེལ་རྒྱུའི་བརྡ་ལན་ཞིག་སྤྲད་ངེས་ཡིན་ཅེས་གསུངས་འདུག། ལྷག་པར་དུ་སྲིད་སྐྱོང་མཆོག་གིས་ཉེ་ལམ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཇལ་འཕྲད་བྱུང་བར་འཚམས་འདྲི་གནང་བ་དང་ཆབས་ཅིག། སྲིད་བློན་ཨ་བེ་མཆོག་གིས་ཉི་ཧོང་གཞུང་ནས་ཨ་རི་དང་མཉམ་འབྲེལ་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནད་དོན་ལ་གཟིགས་རྟོག་གནང་རྒྱུ་ཡིན་གསུངས་པ་བཞིན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ། བོད་མིའི་སྒྲིག་འཛུགས་ཀྱི་བོད་དོན་སྲིད་བྱུས་བཞེངས་ཕྱོགས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞུས་འདུག། So 5 years ago, I think exactly in one of these buildings, Honorable Shinzo Abe was my host right here, and I would like to thank him and also congratulate him for having a very successful meeting with American President Donald Trump in Washington, D.C. ཡང་བོད་ནང་གི་གནས་སྟངས་དང་འབྲེལ་སྲིད་སྐྱོང་མཆོག་ནས་ལོ་རྒྱུས་ཀྱི་ཆ་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་དང་། སྐབས་ཤིག་ལ་བོད་མངའ་ཐང་རྒྱས་པའི་དུས་སུ་ཤར་རྒྱ་ནག་དང་དབུས་དང་ལྷོ་ཨེ་ཤི་ཡ་སོགས་ཀྱི་བར་དུ་རྒྱ་སྐྱེད་བྱུང་བའི་ལོ་རྒྱུས་སུ་གྲགས་ཡོད། འོན་ཀྱང་ད་ལྟ་བོད་དེ་རྒྱ་ནག་གི་དབང་སྒྱུར་དང་དྲག་གནོན་རྐྱེན་པས་ཆབ་སྲིད་གཉའ་གནོན་དང་དཔལ་འབྱོར་ཟུར་ཕུད། སྤྱི་ཚོགས་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་སོགས་ཀྱི་དཀའ་ངལ་ཧ་ཅང་གི་འཕྲད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་ཡོད་ལུགས་བཤད་བཞིན་ཡོད་ཀྱང་། དོན་དངོས་ཐོག་བླ་རུང་ཆོས་སྒར་སོགས་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་གཏོང་བཞིན་པ་དེ་ནས་ཆོས་དད་རང་དབང་ཡོད་མེད་གསལ་བོར་མངོན་ཐུབ་ཅེས་གསུངས་འདུག། So Chinese constitution allows for religious freedom, and Chinese government claims there is religious freedom in Tibet, but the destruction of Larung Gar Monastery and other monasteries clearly demonstrate that the reality is otherwise. དེ་ནས་གཤམ་ལ་མཐུན་པ་སྤུན་བཞི་ནི་རྩ་བའི་བྱ་སེག་པ་དང་རི་བོང་། སྤྲེའུ། གླང་ཆེན་བཅས་སྲོག་ཆགས་བཞི་ལས་གྲུབ་པའི་རི་མོ་ཞིག་ཡིན། འོན་ཀྱང་རི་མོ་འདིའི་མཚོན་དོན་ནི། ཕན་ཚུན་མཛའ་མཐུན་དང་གཅིག་ཕན་གཅིག་གྲོགས། རྒན་པར་གུས་བརྩི་དང་ཆུང་བར་བྱམས་བརྩེ་སོགས་ཀྱི་བསླབ་བྱ་ལྡན་ཡོད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་མཐུན་པ་སྤུན་བཞིའི་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། མཐུན་པ་སྤུན་བཞི་འདི་ཨ་ནི་རི་མོ་ག་ས་ག་ལ་ཡོད་རེད། དེའི་ནང་ནས་ཀྱང་དགོན་པ་དེ་འདྲའི་གི་སྒོམ་ཆོག་འོག་ཏུ་བ་དང་དེ་འདྲས་ལ་བྲིས་གནང་ཡོང་ང་། འོ་འདི་ཨ་ནི་མཚན་དོན་ཁོ་རང་ལ་ཡ་དེ་མཐུན་པ་སྤུན་བཞི་ཟེར་ཙ་ན་གོ་རྒྱུ་ཞུས་འདུག་བ། ཁོ་མཐུན་པ་ཡིན་ན་ཨ་ནི་བྱ་བ་ག་རེ་ཡིན་ནའི་བཟང་པོའི་ཕྱོགས་ལ་ཡ་དེ་ ཨ་ནི་ཅིག་ནུས་པ་རླབས་པོ་ཆེ་ཐོན་ཐུབ་ཡ་ཅིག་འདི་ཡོང་གི་རེད་བ། ད་དེ་འདྲས་ཀྱི་མཐུན་པ་སྤུན་བཞི་ཟེར་དེ་ཨ་ནི་བྱུང་བའི་བྱུང་རབས་འདྲ་བོ་ཅིག་ལོ་རྒྱུས་བྱས་པ་ཡིན་ན་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ནང་ནས་གསུངས་བཞག་པ་ཅིག་བྱས། ད་ག་ཟེ་མ་ཡིན་པ་འདུལ་བ་ལུང་ནང་ནས་སྔོན་མའི་ལོ་རྒྱུས་རང་གསུངས་བཞག་པ་ཅིག་བྱས། དེ་ལ་སྔོན་མ་ཡུལ་ཀ་ཤི་ཟེར་བ་ལུང་པ་ཅིག་ཡོད་རེད། ཡུལ་ཀ་ཤི་ལུང་པ་དེ་ལ་ཡང་དེ་ནི་ས་ཆ་དེ་ལ་དང་པོ་ད་ལྟ་དེ་འདྲའི་ཕུན་སུམ་ཚོགས་པ་དེ་འདྲའི་ཅང་མེད་པ་རེད། ཡིན་ནའི་དེའི་རྗེས་ལ་ཡང་དེ་ནི་གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ། བྱ་དེ་ལ་ཡང་དེ་བྱ་དང་རི་བོ་ཁག་ཁ་ཤས་ཅིག་ཡོད་རེད་ར། ཨ་ནི་གསུང་སྟངས་འདྲ་བོ་ཁག་ཅིག་དེ་དེ་འདྲས་རེད་བ། གླང་ཆེན་སྟོབས་དང་ལྡན་པ་ཀུན་དགའ་བོ། ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། རི་བོང་བློ་དང་ལྡན་པ་ཤཱ་རིའི་བུ། ཨ་ནི་ཁོར་ཡུག་སྔོན་མོ་བཅོམ་ལྡན་འདས་གསུང་སྟངས་རིགས་གཅིག་དེ་འདྲས་ཡོད་པ་རེད། ཡིན་ནའི་ཡོངས་གྲགས་རུ་བྱས་པ་ཡིན་ན་ཡང་གླང་ཆེན་བྱས། ཨ་ནི་དེ་སྒང་ལ་ཡང་དེ་རི་བོང་བྱས། ཁ་ས་སྤྲེའུ་བྱས་རི་བོང་བྱས། ཨ་ནི་བྱ་གོང་མ་བསྲེགས་བྱས་བྱས་འོ་དོ་བྱས་ནས་གང་ལྟར་དེ་ག་དེ་འདུས། དེ་ག་དེ་ལུང་པ་དེ་ལ་ཡང་དེ་ཚུར་འཛོམས། འཛོམས་དུས་ཙ་ནས་ཨ་ནི་ད་ཐོག་མ་ད་དེ་ཁོ་ས་ཆ་དེ་དེ་འདྲ་གི་ཁ་སོ་ར་ཕལ་པ་འགྲོ་ཅི་རེད་བ། ཡིན་ན་ཡང་སྣོད་ཀྱི་བཀོད་པ་དེ་གའི་དེ་བཅུད་ཀྱི་སེམས་ཅན་ལ་ཡང་ལྟོས་ཚབས་ཆེན་པོ་ཞེ་ཅིག་ཡོད་རེད་བ་ད། བཅུད་ཀྱི་སེམས་ཅན་དེ་གའི་དེ་ཡག་པོ་བྱེད་རོགས་བྱས་པ་ཡིན་ན་ཨ་ནི་སྣོད་ཀྱི་འཇིག་རྟེན་དེ་ལ་ཕན་ཐོགས་ཞེ་པོ་ཡོད་ངེས་ཅི། དེང་སང་གི་སྐད་ཆ་རུ་ཞུ་བ་ཡིན་ན་ཨ་ནི་སྣོད་ཀྱི་བཀོད་པ་དེ་གའི་ལ་ཡང་དེ་བཅུད་ཀྱི་སེམས་ཅན་དེ་གའི་དེ་ཁོར་ཡུག་སྲུང་སྐྱོབ་ཡག་པོ་རེ་བྱེད་རོགས་བྱས་པ་ཡིན་ན། ནང་སེམས་དང་མཐུན་པའི་སྒོ་ནས་ཡག་པོ་ཅིག་གི་ཡ་རབས་བཟང་སྤྱོད་ཀྱི་ཡག་པོ་བྱས་པ་ཡིན་ན། ཨ་ནི་སྣོད་ཀྱི་འཇིག་རྟེན་དེ་ཞེ་དྲག་གི་ད་ས་གཡོ་བ་དང་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་ལ་སོགས་པ་མ་ཡོང་བ་དེ་འདྲ་ལས་ལྟོས་ཚབས་ཆེན་པོ་ཞིག་ཡོད་པ་དེ་ཚན་རིག་པས་ཟེར་གྱི་ཡོད་རེད་བ། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་ཡིན་པ་རེད། ས་ཆ་དེ་ལ་ཡག་གི་དེ་མཐུན་པ་སྤུན་བཞི་ད་སེམས་ཅན་རིགས་མི་འདྲ་བ་བཞི་ཡོད་རེད་བ་ད། གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ་དང་དེ་གའི་དེ་བྱས་པ་ཡིན་ན་ཁོ་ཚོ་རིགས་བྱས་པ་ཡིན་ན་དཔེ་མི་འདྲ་བ་རེད་བ་ད། ཡིན་ནའི་བསམ་བློའི་ཕྱོགས་ནས་མཐུན་པ་འདྲ་བོ་ཅིག་སྒང་ལ་སྡེ་ཚན་བྱ་ཡོང་དུས་ཙང་ནས་ཐུན་མོང་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་དང་འཁོར་ཉན་ཐོས་དང་བཅས་པ་དེ་གའི་དེ་སྔར་སེམས་ཅན་ཕལ་པ་ཅིག་རེད་བ། སེམས་ཅན་ཕལ་པའི་གནས་སྐབས་ལ་ཡང་དེ་གནས་ཚུལ་དེ་འདྲ་བྱུང་བསྡད་པ་ཅིག་རེད། ཨ་ནི་ཁོ་རང་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ཁོ་རང་ཚོས་གཅིག་གིས་གཅིག་ལ་ཡང་དེ་རང་རྒྱལ་གཞན་ཕམ་གྱི་བསམ་བློ་མ་བཏང་བ་བྱས། གཅིག་གིས་གཅིག་ལ་བརྩི་བཀུར་དང་གཅིག་གིས་གཅིག་ལ་གུས་བཀུར། གཅིག་གིས་གཅིག་ལ་ཡ་རབས་བཟང་སྤྱོད་དེ་འདྲ་བྱས་ཡོང་དུས་ཙང་ནས། ང་ཚོ་གསུང་སྟངས་ཅན་གཅིག་གིས་བཤད་གཉིས་ཉན་ཟེར་བ་ནང་བཞིན་ཨོ་དེ་འདྲ་གི་གོ་བབ་ཡོད་པ་ཆགས་བྱས། དེ་གོ་བབ་བྱེད་སྟངས་དེ་ཨ་ནི་ད་ནང་ཆོས་དར་ས་ཅི་ལ་ཡོད་རེད། ད་གང་ལྟར་ཡ་རབས་བཟང་སྤྱོད་བྱེད་སྟངས་དེ་གཞོན་པས་རྒན་པ་ལ་གུས་བཀུར་དང་དེ་བྱེད་སྟངས་དེ་བསྙེན་བཀུར་བྱེད་སྟངས་ཅིག་ཡོད་རེད་བ་ད། ཨོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་པ་ཡིན་ན་ཁོང་ཚོ་དེའི་ཚེ་དེའི་དུས་ལ་ཡང་དེ་འདྲའི་གི་ལོ་འགྲོ་དང་དུས་ཚོད་རྩིས་ཁག་པོ་ཅིག་རེད་བ། ཡིན་དུས་ཙང་ནས་ཁོང་ཚོས་ཨ་ནི་ང་ཚོ་རྒན་གཞོན་གུས་བབ་བརྩི་ཡ་ཅིག་ད་དེ་འདྲ་བྱེད་དགོས་ཀྱི་འདུག་བྱ་དེ་ག་དེ་ག་ས་རིགས་བཞིའི་སེམས་ཅན་དེ་ག་དེ་ཏོག་ཙམ་བཀའ་མོལ་རུ་བརྩི་དགོས་རེད། ད་ཁོང་ཚོ་མཐུན་པའི་དེ་བྱུང་བ་རེད། བློ་མཐུན་པར་བྱུང་དུས་ཙང་ནས་ད་ཨ་ནི་གླང་ཆེན་དེ་དེ་ལ་ཡག་དེ་ཐོག་མ་སླེབས་དུས་ཙང་ནས་ཁོ་རང་ཚོ་ད་མཐུན་པ་སྤུན་བཞི་ཡོད་ས་དེ་ལ་གང་ཡིན་དེ་ལ་ཤིང་སྡོང་ཅིག་ཡོད་པ་བྱས། དེ་ལ་འབྲས་བུ་ཕུན་སུམ་ཚོགས་པ་ཡོད་དེ་ཉིད་ཅིག་ཡོད་རེད་བ་ད། དེའི་ཤིང་དེ་གླང་ཆེན་ལ་ཁྱེད་རང་སླེབས་དུས་ག་ཚོད་ཅིག་འདུག་ཟེར་དུས་ཙང་ནས་གླང་ཆེན་གྱིས་ང་སླེབས་དུས་ཙང་ནས་ཨ་ནི་ཤིང་དེ་གྲིབ་ནག་འོག་ལ་ཡང་ང་བསྡད་ཡག་འདྲ་བོ་ཞིག་དེ་འདྲ་ཞིག་འདུག་ཟེར་དུས་ཤིང་ཆེན་པོ་རུ་ཆགས་འདུག་ཨ། སྤྲེའུ་དེ་ཁྱེད་རང་སླེབས་དུས་ཙང་ག་འདྲ་ཞིག་འདུག་ཟེར་ནས་སྤྲེའུ་དེ་ང་སླེབས་དུས་ཙང་ནས་ཤིང་སྡོང་དེ་ཨ་ནི་ངའི་གཟུགས་པོའི་ཚད་ཙམ་ཞིག་འདུག་ས་ཆ་དེ་སླེབས་དུས་ཙང་ནས། དེ་ལས་ཏོག་ཙམ་རྒན་པ་རེད་འདུག་ཤིང་དེ་ཆུང་ངུ་ཡོད་རེད་བ། དེ་དུས་ཙང་ནས་ཨ་ནི་རི་བོང་སླེབས་དུས་ཙང་ནས་རྒྱ་ཁྱེད་རང་སླེབས་དུས་ག་འདྲ་འདུག་ཟེར་ནས་ཤིང་དེ་ད་ལྟའི་མྱུ་གུ་ཆུང་ཆུང་རེ་ནས་ཡར་རྒྱས་ཚར་ཞིག་སྐབས་ལ་དེའི་ལོ་མའི་སྒང་ལ་ཟིལ་པ་འདྲ་པོ་ཆགས་ཡོད་དེ་གི་དེ་ངས་ལྕེ་ལྡག་བརྒྱབ་པས་དེ་འདྲ་དྲན་གྱི་འདུག་ཨ་ནི་རི་བོང་དེ་ལས་ལས་ལོ་འདི་ལ་བསླབ་པ་རྒན་པ་མཚོན་པ་བྱས། ཨ་ནི་བྱ་དེ་ལ་ཡང་དེ་དྲི་དུས་ཙང་ནས་བྱ་དེ་ཨ་ནི་ཐོག་མར་ས་བོན་དེ་ལ་ཡང་དེ་སྐྱེ་བར་བྱེད་པའི་བྱེད་ལས་སྐྲུན་མཁན་དེ་ང་ཡིན་ཟེར་ཅིག་དེ་ཙང་ནས་ས་བོན་གྱི་དུས་ལ་རེད་དོ། བྱ་དེ་ས་བོན་གྱི་དུས་ལ་བྱུང་ཡིན་ཙང་ནས་རྒན་ཤོས་བྱས། རི་བོང་དེ་མྱུ་གུའི་དུས་ལ་བྱུང་དུས་ཙང་ནས་དེ་ལས་གཞོན་པ་བྱས། སྤྲེའུ་དེ་ཤིང་དེ་སྤྲེའུ་ཙམ་ཆགས་དུས་ཙང་ནས་ཡིན་དུས་ཙང་ནས་དེ་ལས་གཞོན་པ་བྱས། ཨ་ནི་གླང་ཆེན་དེ་ད་གླང་ཆེན་གྱི་གཟུགས་ཚད་ཚད་སླེབས་དུས་ཙང་ནས་བྱ་དུས་ཙང་ནས་ཁོ་བསླབ་པ་གཞོན་གཞོན་འདྲ་ཆགས་བྱས། ཨ་ནི་ཁོ་རང་ཚོ་ཕར་ཚུར་ཕེབས་དུས་ཙང་ནས་ གླང་ཆེན་སྒང་ལ་སྤྲེའུ་བསྡད། སྤྲེའུ་སྒང་ལ་རི་བོང་བསྡད། རི་བོང་སྒང་ལ་བྱ་བསྡད་བྱས། ཁོང་ཚོ་ཕར་ཚུར་ཁྱེར་འགྲོ་དུས་ཙམ་ནས་གོམ་པ་རྒྱག་གཅིག་བྱེད་དུས་ཙམ་ནས་གུས་བབ་བྱེད་སྟངས་དེ་འདྲས་བྱས་པ་རེད། ཡ་རབས་བཟང་སྤྱོད་བྱས། དེ་ག་བྱེད་དུས་ཙམ་ནས་ཤིང་སྡོང་དེ་ལས་ཁོ་གོ་རྒྱུ་ཞིག་འདུག་ཨ། ཤིང་སྡོང་དེའི་འོག་ལ་ཁོང་ཚོ་བསྡད་དུས་ཙམ་ནས་གི་འབྲས་བུ་ཡི་གེ་མཐོ་པོ་ཅིག་ལ་ཡོད་བསྡད་པའི་འབྲས་བུ་དེ་མར་རག་ཡ་ལ་གླང་ཆེན་གྱིས་ཤུགས་བརྒྱབ། དེའི་སྒང་ལ་རི་བོང་དེ་བྱས། ཨ་ནི་ག་ས་སྤྲེའུ་དེ་བྱས། དེ་ནས་རི་བོང་དེ་བྱས། དེ་ནས་བྱ་གོང་མ་སྲེག་དེ་བྱས་བྱས། དེ་བྱེད་དུས་ཙམ་ནས་ཨ་ནི་འབྲས་བུ་དེ་ལག་པར་རག་གི་འདུག་ཨ། ལག་པར་རག་ཡ་དེ་གི་དེ་གོ་རྒྱུ་གཅིག་དེ། ཨ་ནི་ཁོ་རང་ཚོ་མཐུན་པ་ལ་བརྟེན་ནས་ནང་བསམ་པ་མཐུན་པ་ལ་བརྟེན་ནས་ཨ་ནི་ནང་བཀྲ་ཤིས་པ་བྱུང་བ་རེད་བ། ནང་བཀྲ་ཤིས་པ་བྱུང་ཙང་ནི་ཕྱི་ལོགས་ལ་ཡག་དེ་སྣོད་དེ་ལོ་ལེགས་པ་དེ་ཡོང་གི་ཡོད་རེད་བ། ད་ཡིན་ན་ཡིན་དུས་ཙང་ནི་ཕྱི་ལོགས་ལ་ཡག་དེ་ཕུན་སུམ་ཚོགས་པའི་ཅིག་ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། མི་ནད་དང་ཕྱུགས་ནད་ཟེར་དུས་ད་སེམས་ཅན་གྱི་རིགས་ལ་ཡག་དེ་མི་མཐུན་པ་མེད་པ། དེ་འདྲས་ཡོང་གི་ཡོད་རེད། དེ་ལ་བལྟས་ན་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་དེ་གི་དེ་མ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་། ཨ་ནི་དེ་ཁོ་ལས་བཟང་པོ་ཅིག་བསགས་ཡོད་ཙང་ནི་ཨ་ནི་ཅི་འདྲ་བ་ཡི་ལས་བགྱིས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་པ་ནང་བཞིན་ལས་ག་འདྲ་ཞིག་བསགས་པ་ཡིན་ན་དེ་ལ་དཔག་པའི་འབྲས་བུ་སྨིན་ཡོང་གི་རེད་བ། ད་ཨ་ནི་འབྲས་བུ་དེ་ག་འདྲ་སྨིན་པ་རེད་ཟེར་ལབ་ཡིན་ན་ཨ་ནི་འབྲས་བུ་དེ་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཀ་ཤིའི་ལུང་པ་དེ་ཕུན་སུམ་ཚོགས་པའི་བདེ་སྐྱིད་བྱུང་བ་ཅིག་བྱུང་བ་རེད། དེའི་རྗེས་མ་དེ་ལ་ཨ་ནི་བྱ་གོང་མ་སྲེག་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ད་ནི་ང་རང་ཚོ་སྐྱབས་སུ་མཆི་ཟེར་ཡག་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་གྱི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་དེ་བྱུང་བ་རེད། ཨ་ནི་ཁོ་སྔ་མ་ལས་སྨོན་བཟང་པོའི་སྨོན་ལམ་ཅིག་འབྲེལ་བ་ཡོད་དུས་ཙ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་ད་ནི་ང་རང་ཚོ་དེ་ཞལ་ཐང་ན་ཡོད་བསྡད་པའི་གཡས་དེ་ཤཱ་རིའི་བུ་བྱས། ཨ་ནི་གཡོན་དེ་མོའུ་འགལ་བུ་བྱས། གང་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་དེ་བྱས། དེ་ནས་སངས་རྒྱས་ཀྱི་ད་ཉེ་གནས་མཆོག་ཏུ་གྱུར་པ་གཅིག་དེ་ཀུན་དགའ་བོ་རེད་བ། འོ་དེ་གླང་ཆེན་དེ་གི་ཀུན་དགའ་བོ། གླང་ཆེན་དེ་གཞུག་མ་ཀུན་དགའ་བོ་ཆགས་ཡག་ཨ་ནི་སྤྲེའུ་དེ་མོའུ་འགལ་བུ་ཆགས་ཡག་རྫུ་འཕྲུལ་ཅན་གྱི་མཆོག་ཨ་ནི་རི་བོང་དེ་ཤཱ་རིའི་བུ། ཨ་ནི་བྱ་གོང་མ་སྲེག་དེ་སངས་རྒྱས་བཅོམ་ལྡན་འདས་ཆགས། དེ་ཡིན་དུས་ཙ་ནས་ལས་ཕུན་སུམ་ཚོགས་པ་ཅིག་བསགས་ཡོང་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་ཡང་ཕུན་སུམ་ཚོགས་པ་བྱུང་བའི་ལོ་རྒྱུས། ད་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་དེ་རེད་བསམ་གྱི་འདུག་ཆོས་ཐོག་ནས་བཤད་ན། ད་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ཡ་རབས་བཟང་སྤྱོད་ཟེར་དེ་འདུག་བྱེད་ཀྱི་ཡིན་ན། ཨ་ནི་གཅིག་གིས་གཅིག་ལ་ཡང་མཐུན་པོ་བྱེད། གཅིག་གིས་གཅིག་ལ་ཡང་འཆམ་མཐུན་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད། ར། ཨ་ནི་ག་ཚོད་ར། ག་ཚོད་ཐུབ་ཐུབ་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་ཡང་དེ་གཞོགས་འདེགས་དང་ཁ་ཕན་ཚིག་ཕན་ལས་མ་བྱུང་ན་རོགས་པ་བྱེད་ཀྱི་ཡིན་ན། ཨ་ནི་ཡུལ་དེ་ལ་ཡང་དེ་བཀྲ་ཤིས་པ་དང་ལོ་ལེགས་པ། གྲོང་པ་ཁྱིམ་མཚེས་ཡིན་ནའི་དངོས་གནས་ཡག་པོ་བྱས་གནས་ཐུབ་ཡ་ཅིག་མཐུན་པ་ཟེར་དེ་འདྲའི་ཅིག་གང་བསམ་བློ་མཐུན་པ་ཅིག་བྱུང་རོགས་བྱས་པ་ཡིན་ན། ཁོ་འགྲོ་བ་གླང་ཆེན་དང་སྤྲེའུ་དང་ཨ་ནི་རི་བོང་དང་བྱ་དེ་ཚོ་གྲས་དེ་རིགས་མི་མཐུན་པའི་འགྲོ་བ་རེད་བ། ད་ཁོང་ཚོ་ཡང་བསམ་བློ་མཐུན་པོ་ཡོང་གི་ཡིན་ན། ང་རང་ཚོ་འཛམ་བུ་གླིང་ལ་སྐྱེས་བསྡད་པའི་མི་དེ་གས་དེ་ཨ་ནི་འགྲོ་བ་རིགས་མཐུན་གཅིག་དང་རིགས་མཐུན་གྱི་འགྲོ་བ་རེད་བ། ད་དེ་འདྲས་ཀྱི་རིགས་མཐུན་པའི་འགྲོ་བ་མི་གཅིག་པ་རེད། དེ་གས་བསམ་བློ་གཅིག་བཏང་བྱས། ཨ་ནི་གླང་ཆེན་དང་སྤྲེའུ་ལ་སོགས་པ་རིགས་མི་མཐུན་པའི་འགྲོ་བ་རྣམས་ཀྱིས་ཀྱང་བསམ་པ་མཐུན་པ་ཡིན་ན། བྱ་བ་ཆེན་པོ་འབྲས་བུ་བཟང་པོ་ཅིག་འགྲུབ་རྒྱུ་ཡོད་ན། ང་ཚོ་རིགས་མཐུན་པའི་ཨ་ནི་མི་གཅིག་གིས་བསམ་པ་མཐུན་པ་ཅིག་བྱེད་ཀྱི་ཡིན་ན། མི་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡིན་པ། ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་མཁན་ཅིག་ཡིན་ན། དེ་ལ་བརྟེན་པའི་འབྲས་བུ་བཟང་པོ་ཅིག་ཡོང་རྒྱུ་ཡོད་པ་དེ་འགྲུབ་ཡ་ཡོད་དེ་ཅིག་གལ་ཏེ་དེ་ལྟར་མ་བྱུང་བ་ཡིན་ནའི། ཨ་ལས་སྐྱེ་བ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་གྱི་མེད་པ་ཡིན་ནའི། མི་ཚེ་ནི་སྐྱེལ་དགོས་རེད། འཛམ་བུ་གླིང་འདི་སྒང་ལ་གནས་དགོས་ཀྱི་ཡོད་རེད། དེ་འདྲའི་འཛམ་བུ་གླིང་འདི་སྒང་ལ་གནས་པའི་རིང་ལ་ཡ་དེ་མཐུན་པོ་སྤུན་བཞི་དེ་རི་མོ་དེ་གཅིག་མཇལ་དུས། ཨ་ཙི། དེ་ནང་བཞིན་ང་ཚོ་ཡང་ང་རང་ཉེ་འཁོར་དུ་ཡོད་བསྡད་པ་དེ་གས་དེ་ལ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཡིན། རང་ཤེད་མེད་པ་བྱས། གཅིག་གིས་གཅིག་ལ་ཡ་དེ་རྒན་གཞོན་གུས་བབ་བྱས། ཨ་ནི་བཟང་པོ་གཅིག་འདུག་ན་ཨ་ནི་ད་གའི་བསླབ་བྱ་ལ་ཉན། ཡང་ཕ་གིའི་ཕྱོགས་དེ་མི་མཐུན་ཕྱོགས་ཅིག་བཤད་ཀྱི་འདུག་ན། དེ་ལ་ཡ་དེ་སེམས་བཟང་པོའི་ཐོག་ནས་བསླབ་བྱ་བྱས། གང་ལྟར་ཀྱང་ཉི་མ་གཅིག་ཡིན་ན་འདྲ། ཟླ་བ་གཅིག་ཡིན་ན་འདྲ། ལོ་གཅིག་ཡིན་ན་འདྲ། མི་ཚེ་གཅིག་ཡིན་ན་འདྲ། མཐུན་པའི་བྱ་བ་ཅིག་སྒྲུབ་ཀྱི་ཡིན་ན། མཐུན་པའི་འབྲས་བུ་འགྲུབ་ཀྱི་རེད། དེ་ཡང་ང་ཚོ་དེའི་གཏམ་དཔེ་འདྲ་བོ་ཅིག་ལ། ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཨང་ཟེར་བ་ནང་བཞིན། ཕན་པའི་འབྲས་བུ་དེ་སྒྲུབ་ཀྱི་ཡིན་ན་བདེ་བ་ཡོང་གི་རེད། གནོད་པའི་འབྲས་བུ་བྱེད་ཀྱི་ཡིན་ན་སྡུག་བསྔལ་ཡོང་གི་རེད། བྱས་ན་མཐུན་པ་སྤུན་བཞི་ཁྱེད་རྣམ་པས་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་པ་བླངས་པའི་གནས་སྐབས་ལ་ཡང་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་དེ་དག་གིས་སེམས་ཅན་དུད་འགྲོའི་སྐྱེ་བ་ལ་བྱེད་དུས་ཙམ་ནས་དེ་འདྲའི་ཅིག་བྱུང་བྱས་ནས་བཟང་པོའི་འབྲས་བུ་མཐར་ཕྱིན་པ་དེ་འདྲའི་ཅིག་ང་ནང་པ་ཅིག་ཆ་བཞག་གི་ཡིན་ན། ངས་ཀྱང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་དེ་འདྲའི་ཅིག་བྱེད་པ་བྱེད་ཀྱི་ཡིན་བསམ། དེ་བྱས་ནས་འགྲོ་གི་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv དང་། YouTube ནང་Tibet TV གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་གློག་ཐོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་21དང་སྤྱི་ཟླ་2པའི་ཚེས་16རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ནག་པ། འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་པོ་ཡོད་ཀྱང་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་འབྲིང་ཙམ་ཡིན། དཔེར་ན་རབ་ཏུ་བྱུང་བ་དང་གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་དུ་སྤོ་བ་སོགས་འབྲིང་ཙམ་ཡིན། འོན་ཀྱང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། ཡིན་ན་ཡང་དབུ་བླ་དང་བསྲེག་རྫས་མཁས་པས་ནད་པར་མེ་རྒྱག་རྒྱུ་དང་ཁྲག་གཏར་རྒྱུ། གཤག་བཅོས་ཀྱི་རིགས་གནང་རྒྱུ་མེད། དེ་མིན་དངུལ་ཕོན་ཆེན་པོ་གཞན་ལ་བུ་ལོན་གཏོང་བ་དང་སྤྲོད་པ་ལ་སོགས་པ་དང་། ཚོང་ཁང་དང་ཟ་ཁང་སོགས་ཐོག་མར་སྒོ་འབྱེད་བྱེད་པ་དང་། གཞན་ཡང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ་སོགས་ལ་ངན་པས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོའི་རིགས་གནང་རྒྱུ་མེད། བོད་ནང་དུ་འདིའི་ཉིན་ནི་ཞིང་ལས་ས་ལུད་འདོན་སྐྱེད་རན། ཐུགས་རྗེ་ཆེ།